སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་གཟིགས་མཁན་ཡོངས་ལ་སླར་ཡང་སྐུ་ཁམས་བཟང་། དེ་རིང་ང་ཚོའི་ལས་རིམ་ནང་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་སྐྱིད་ལ་ཡ་བོད་ཀྱི་འགྲེམས་སྟོན་ཁང་གསར་བ་སྒོ་ཕྱེ་བ་ནས་བྱས་རྗེས། ད་ལྟ་བར་དུ་དུས་ཡུན་ཐུང་ཐུང་འདིའི་ནང་ལ་ཡ་གྲུབ་འབྲས་ཇི་སོན་དང་། མ་འོངས་འགྲེམས་སྟོན་ཁང་གསར་བ་འདི་ཡིན་པ་ཡིན་ན་ཚགས་ཚུད་གོང་འཕེལ་ཇི་ལྟར་གཏོང་འཆར་ཡོད་པ་བཅས་སྐོར་ལ་རྒྱུས་ལོན་ཞུ་གི་ཡིན། བཅར་འདྲི་ཞུ་ས་དེ་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་ཡིན། བསྟན་འཛིན་སྟོབས་ལྡན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་ངས་ད་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་སོང་། བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་ལ་ཡ་ད་ཉེ་ཆར་ཕྱི་ཟླ་2་པའི་གི་ཕལ་ཆེར་ཚེས་པ་9་ཡིན་ས་ཡོད། དེ་འདྲའི་ཅིག་ལ་འགྲེམས་སྟོན་ཁང་གསར་བ་སྒོ་ཕྱེ་བྱས་ད་ལྟ་བར་དུ་ཕལ་ཆེར་དུས་ཡུན་ཟླ་གྲངས་གསུམ་ལྷག་འགྲོ་གི་ཡོད་རེད། དེའི་རིང་ག་དེ་ལ་ཡ་ད་ད་ལྟ་བར་དུ་དུས་ཡུན་ཐུང་ཐུང་འདིའི་ནང་ལ་ཡ་ཉི་མ་རེ་རེ་ལ་ཡ་ཕྱི་ནང་གི་མི་གྲངས་ག་ཚོད་ཙམ་ཅིག་ལྟ་སྐོར་ལ་ཕེབས་གནང་གི་འདུག་ཁོང་རྣམ་པས་ཀྱི་ད་ཅིག་འདི་ལ་ཡ་གཟིགས་ཚུལ་དང་ཅིག་མྱོང་ཚོར་ག་འདྲ་འདྲ་ཞིག་ཡོང་གནང་གི་འདུག་ལགས། ཐོག་མ་དེ་ལ་ད་ལྟ་ང་ཚོའི་སྒྲ་སྙན་གླེང་སྟེགས་ཀྱི་གསན་གཟིགས་གནང་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། ད་ལྟ་ང་ཚོའི་འདི་ལོའི་སྤྱི་ཟླ་2་པའི་ཚེས་9་ལ་ད་ཅིག་དཔལ་ལྡན་སྲིད་སྐྱོང་མཆོག་གིས་ང་ཚོ་འགྲེམས་སྟོན་ཁང་གསར་བ་དེ་དབུ་འབྱེད་གནང་བྱས་ད་ད་བར་གྱི་ཅིག་པད་མ་ལགས་ཀྱིས་གསུངས་པ་ནང་བཞིན་རེད། ཟླ་བ་གསུམ་ལྷག་ཙམ་འགྲོ་ཡོད་རེད། ད་འདི་ནང་ལོགས་ལ་ང་ཚོས་ཅིག་མི་གྲངས་ག་ཚོད་ཅིག་སླེབས་ཀྱི་ཡོད་པའི་གྲངས་ཐོ་ཅིག་སྟོན་དུས། ད་བར་ད་མི་5000་ལྷག་ཙམ་ཅིག་ད་ལྟ་འགྲེམས་སྟོན་ཁང་ལ་དངོས་སུ་བཅར་བསྡད་ཤག་འདིའི་ནང་ལོགས་ནས་བརྒྱ་ཆ་90་ལྷག་ཙམ་ཅིག་བོད་མི་རང་རེད་ཤག་ཨ་ནི་ཅིག་གཞན་པ་ང་ཚོ་ཕྱི་རྒྱལ་མི་སྣ་ཡིན་པ་ཡིན་ནའི་ད་ཟླ་རེ་ཟླ་རེ་མང་རུ་མང་རུ་འགྲོ་ཡས་ཅིག་གི་དེ་འདྲའི་ཅིག་གི་གནས་ཚུལ་ཞིག་ཐོན་བསྡད་ཀྱི་འདུག་དེ་མིན་ད་ཅིག་གཟིགས་སྐོར་པ་རྣམས་ཀྱི་མྱོང་ཚོར་ཞུས་པ་རེད། ཡང་ཁོ་རང་ཚོ་གི་གཟིགས་ཕྱོགས་དེ་ག་འདྲས་ཅིག་ཡོད་མེད་ཅིག་ང་ཚོ་ཅིག་ཞུས་པ་ཡིན་ན། འདི་ང་རང་སྒེར་གྱི་ད་ལྟ་ཟླ་བ་གསུམ་དང་ཕྱེད་ཀ་ལྷག་ཙམ་ནང་ལོགས་ལ་ཅིག་གནད་ཡོད་མི་སྣ་ཡིན་པ་ཡིན་ནའི་རེད། ཡང་ང་ཚོའི་ཅིག་ག་ཞུ་བ་རེད། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པའི་གི་སྐུ་ཚབ་དང་ཨ་ནི་མཛད་གཙོ་རྣམ་པ་འགྲེམས་སྟོན་ཁང་ནང་ལོགས་ལ་ཅིག་གཟིགས་སྐོར་འབུལ་ལམ་ཞུ་དུས་ཡིན་པ་ཡིན་ནའི་རེད། ཡང་ང་ཚོའི་གཟིགས་སྐོར་བ་གི་ཅིག་མྱོང་ཚོར་གྱི་དེབ་ཐེར་ཅིག་ང་ཚོས་བཞག་བསྡད་ཡོད་རེད། ཨིན་སྐད་ནང་ཞུ་བ་ཡིན་ན་Visitor Book། འདི་ནང་ལོགས་གཟིགས་པ་ཡིན་ནའི་ཁོང་ཚོ་ཚང་མ་གིས་དངོས་གནས་གཅིག་མཚུངས་ལྟར་ད་འགྲེམས་སྟོན་ཁང་འདི་དངོས་གནས་ད་རྒྱལ་སྤྱིའི་གི་འགྲེམས་སྟོན་གྱི་ཚད་གཞི་དང་ལྡན་པ་ཅིག་ནང་ལོགས་འཛུལ་བ་དང་ཁོ་རང་གི་ཅིག་ག་ཞུ་དགོས་རེད། དབྱིབས་དང་དེ་ཚོ་ཚང་མ་ཅིག་རྒྱལ་སྤྱིའི་གི་དབྱིབས་དང་ལྡན་པ་ཅིག་བྱས། དེ་མིན་ད་ནང་ལོགས་ཀྱི་ནང་ཚན་10་ཡོད་པ་ཚང་མ་དངོས་གནས་ནང་ཚན་གསལ་ཁ་ཡོད་པ་དང་ཨ་ནི་གོ་བདེ་བོ་དང་། དེ་མིན་ང་ཚོ་ཅིག་གི་དེང་དུས་ཀྱི་གློག་ཀླད་དང་ཨ་ནི་ཅ་དངོས་ཐོག་ནས་དངོས་གནས་ཅིག་ང་ཚོ་གི་བོད་ཀྱི་གནའ་རབས་ཀྱི་ཆོས་དང་རིག་གཞུང་བྱས། ཨ་ནི་དེ་ནས་ང་ཚོ་ཅིག་དེང་དུས་ཀྱི་ཅིག་ང་ཚོའི་གི་འཐབ་རྩོད་དེ་ཚོ་ཚང་མ་ཟབ་ཞིང་རྒྱས་པ་ཅིག་ང་ཚོའི་གི་ནང་ལོགས་བཏོན་ཡོད་པ་འདི། འདི་ཚང་མས་ཀྱི་གཅིག་མཚུངས་བྱས་ནས་ད་ཅིག་འདི་ལ་མོས་པ་ཞིག་གནང་བསྡད་ཀྱི་འདུག་ཨ་ནི་དེ་མིན་ང་ཚོའི་ག་ཞུ་དགོས་རེད། ད་འདི་གོང་ལ་ང་ཚོའི་གི་འགྲེམས་སྟོན་ཁང་གི་ལས་གཞི་འདི་བརྩམས་པའི་སྐབས་སུ་ཡིན་པ་ཡིན་ནའི་ང་ཚོའི་གི་ཅིག་གཟིགས་སྐོར་བ་འདི་དངོས་གནས་ང་ཚོའི་གཟིགས་སྐོར་བ་གི་འགྲེམས་སྟོན་ཁང་ད་ལྟ་ཚན་པ་10་ནང་ལོགས་ལ་ཕེབས་བྱས། མིག་གིས་ལྟ་བ་དང་ཨམ་ཅོག་ཉན་པ་གཅིག་པུ་ཅིག་མེད་པ་བྱས། ཁོ་རང་ཚོ་ད་ཅིག་ཚན་པ་10་ནང་ལོགས་ལ་ཕེབས་དུས། ཅིག་ཁོ་རང་ཚོ་གི་མར་བསྡད་བྱས་མྱོང་ཚོར་དེ་བྲིས་ཐུབ་ཡས་ཡོད་རྒྱུ། དེ་འདྲས་ཅིག་གིས་ང་ཚོ་འབད་བརྩོན་ཞུ་དུས་ཨ་ནི་ཚན་པ་10་ནང་ལོགས་ནས་ཚན་པ་བཞི། ཚན་བཞི་ནང་ལོགས་ལ་ད་ཁོ་རང་ཚོ་ཕེབས་པ་ཡིན་ན་ཁོ་རང་ཚོ་གི་དངོས་གནས་ཅིག་ཕ་ཡ་ལ་དམ་བཅའ་བཞག་ཐུབ་ཡས་ཡོད་རྒྱུ་བྱས། མྱོང་ཚོར་མར་སྤུངས་ཐུབ་ཡས་ཡོད་རྒྱུ། དེ་འདྲས་ཅིག་གི་ཚན་པ་བཞི་ང་ཚོས་ཀྱི་འདི་ནང་བཟོས་བཞག་ཡོད། འདི་ནང་ལ་གཟིགས་པ་ཡིན་ན་ཅིག་གི་ཁོ་རང་ཚོ་གི་ད་ག་ཞུ་དགོས་རེད། ད་ལྟ་བར་དུ་མཉམ་ཞུགས་ཧ་ལས་པ་ཡག་པོ་གནང་བཞག་ཨ་ནི་དཔེ་མཚོན་དུ་ཞུ་བ་ཡིན་ན་ང་ཚོ་ད་ལྟ་ཚན་པ་གསུམ་པ་དེ་གོང་ས་མཆོག་གི་ཚན་པ་ཆགས་བསྡད་ཀྱི་ཡོད་རེད། འདི་ནང་ལོགས་ལ་ང་ཚོས་ད་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི། འདི་ང་ཚོ་སྒྲིག་གཤོམ་བྱས་ཡོད་རེད། ཨ་ནི་འདི་ལ་ཨ་ནི་ཅིག་ད་ལྟ་གཟིགས་སྐོར་བ་ཕེབས་དུས་ཨ་ནི་ཁོ་རང་ཚོ་གི་ཐུགས་བསྐྱེད་དམ་བཅའ་བཞི་དེ་མཐོང་བྱས་ད། ད་རེས་ནས་བཟུང་ཁོ་རང་ཚོ་དམ་བཅའ་ག་རེ་བཞག་ཡིན་པས་ལབ་དུས་མི་མང་པོ་ཞིག་གིས་འདི་ནང་ལ་མཉམ་རུབ་གནང་རྒྱུ་དེ་འདྲས་ཅིག་མཐོང་བསྡད་དུས་ད་མདོར་ན། མི་མང་གིས་དངོས་གནས་ཅིག་འགྲེམས་སྟོན་འདི་ཅིག་དགའ་བོ་ཞེ་པོ་ཅིག་གནང་གི་འདུག་ལགས། འོ་འདི་ཞུ་ཡིན། ལགས་སོ། ཨ་ནི་ད་འགྲེམས་སྟོན་ཁང་གསར་བ་འདི་ཡིན་པ་ཡིན་ན་དེ་སྔ་བོད་ཀྱི་འགྲེམས་སྟོན་ཁང་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་རྒྱལ་སྒོའི་འཁྲིས་ལ་ཡ་ཡོད་རེད། དེ་ལས་ལྡབ་ལོག་གི་རྒྱ་ཆེ་བཟོས་ཡོད་རེད། ལྷག་པར་དུ་ད་ལན་གྱི་འགྲེམས་སྟོན་ཁང་གསར་བ་འདི་ཡིན་ན་འདིའི་ནང་ལོགས་ལ་ཡ་ཅ་དངོས་སྒྲིག་གཤོམ་ཕོན་ཆེན་པོ་ཞིག་འདུག་གནང་ཡོད་རེད། དེ་འདྲས་བྱས་བྱས་ཕལ་ཆེར་བོད་ཕྱི་ལ་ཡ་བོད་མི་རིགས་ཀྱི་ད་ཅིག་ལོ་རྒྱུས་ཞུ་དགོས་རེད་པ། ལོ་རྒྱུས་དང་ཨ་ནི་ཅིག་སྲོལ་རྒྱུན་གྱི་རིག་གཞུང་དེ་ཚོ་རེད། དེ་ཚོའི་ཐོག་ལ་ཡ་ཅིག་འགྲེམས་སྟོན་ཁང་རྒྱ་ཆེ་ཤོས་གྲས་ལ་ཚུད་ཡོད་ཀྱི་རེད་བསམ་གྱི་འདུག་དེ་འདྲ་བྱེད་དུས་འགྲེམས་སྟོན་ཁང་དེ་འདྲ་ཞིག་ད་ཅིག་མུ་མཐུད་ནས་ཡ་རྒྱུན་འཛིན་སྲ་བརྟན་ཐུབ་ཡ་ལ་ཡ་ལས་བྱ་ག་འདྲ་འདྲ་ཅིག་སྤེལ་གནང་རྩིས་ཡོད་པ་ཡིན་ན། དེའི་མཉམ་དུ་ད་དེའི་འགྲེམས་སྟོན་ཁང་དེ་ཡར་རྒྱས་གོང་འཕེལ་བཏང་ཡ་ལ་ཡ་ག་འདྲ་འདྲ་ཞིག་གནང་རྩིས་ཡོད། ལགས་རེད། ད་དེ་འགྲེམས་སྟོན་ཁང་གི་ལས་འཆར་ལབ་དུས་ད་ཅིག་ད་ལྟ་ང་ཚོ་གཞི་རྒྱ་ཆེ་བའི་འགྲེམས་སྟོན་ཁང་ཅིག་བརྒྱབ་ཚར་རེད། ད་དེ་རོ། དེ་ང་ཚོ་ད་ཅིག་ག་ཞུ་དགོས་རེད། ད་ཐོག་མར་འགྲོ་ཆགས་བསྡད་ཡོད་རེད། ད་འདི་ལས་བྱེད་པ་ལས་བྱེད་རྒྱུ་ལྷག་བསྡད་ཡོད་རེད། དེ་ལབ་དུས་ང་ཚོ་ད་ལས་གཞི་མང་པོ་ཅིག་ང་ཚོ་བང་བསྒྲིགས་བསྡད་ཡོད་རེད། ཨ་ནི་ལས་གཞི་དེ་ཚོ་གཙོ་བོ་ང་ཚོ་གི་ད་དབྱེ་བ་གཉིས་འདྲ་བོ་ཅིག་ཆགས་ཀྱི་འདུག་ གཅིག་འདི་ང་ཚོས་ད་ཅིག་འཕྲལ་ལ་ད་ལྟ་ང་ཚོ་ལོ་གཅིག་ནང་ལ་ཚར་ཡ་འདྲ་བོ་ཅིག་དེ་འདྲས་ཅིག་ལས་གཞི་ཅིག་ང་ཚོ་བང་བསྒྲིགས་བསྡད་ཡོད། འདི་ནང་ལོགས་ལ་ད་གལ་ཆེ་ཤོས་འདི་ད་ལྟ་འདི་ངས་ཞུས་པ་ནང་བཞིན་རེད། ང་ཚོ་འགྲེམས་སྟོན་ཁང་འདི་ད་ལྟ་བར་དུ་གཟིགས་མཁན་མི་5000་ཙམ་ཞིག་ཆགས་ཀྱི་མི་འདུག་ཟླ་བ་3་ནང་ལོགས་ལ། ད་འདི་ང་ཚོ་ཚོད་དཔག་རོབ་ཚོད་ཅིག་བརྒྱབ་པ་ཡིན་ན། ལོ་གཅིག་ནང་ལོགས་ལ་མི་ཁྲི་གཉིས་གསུམ་ལས་ལྷག་ག་སླེབས་ཐུབ་ཡ་ཡོད་མ་རེད། ད་འདི་ང་ཚོ་ཅིག་ག་ཞུ་བ་རེད། འགྲེམས་སྟོན་ཁང་འདི་ད་ལྟ་ང་ཚོ་དྲ་རྒྱའི་བརྒྱུད་བྱས། དྲ་རྒྱའི་བརྒྱུད་ལམ་བརྒྱུད་བྱས་ད་ང་ཚོ་རྒྱལ་སྤྱིའི་གི་སྡིངས་ཆ་ནང་ལ་སྤུངས་ཐུབ་ཡས་དང་རྒྱལ་སྤྱིའི་གི་སྡིངས་ཆ་ནང་ལ་ཐོན་ཐུབ་ཡས་འདི་ང་ཚོའི་གི་ད་ཅིག་འཕྲལ་གྱི་ལས་གཞི་གལ་ཆེ་ཤོས་ཅིག་ཆགས་འདུག་ད་འདི་ནང་ལོགས་ལ་ཅིག་དཔེ་མཚོན་ལྟར་ཞུ་བ་ཡིན་ན། ད་ལྟ་ང་ཚོ་དྲ་ཐོག་སྐོར་སྐྱོད་འགྲེམས་སྟོན་ལབ་ནས་ད་ང་ཚོ་Virtual Tour འདི་སྤྱི་ཟླ་5་པའི་ཚེས་18་ང་ཚོ་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་སྐབས་དུ་དབུ་འབྱེད་གནང་ཡས་ཅིག་ཆགས་བསྡད་ཀྱི་ཡོད། ཨ་ནི་དེ་མིན་ང་ཚོ་ག་ཞུ་བ་རེད། སྒྲ་སྒྱུར་སྣེ་ཤན་ལབ་ནས་ང་ཚོ་Audio Guide། Audio Guide འདི་འགྲེམས་སྟོན་ཁང་སྤུས་ཚད་ལྡན་པ་ཅིག་བྱུང་ཡས་ལ་Audio Guide ད་ང་ཚོ་སྒྲ་སྒྱུར་སྣེ་ཤན་འདི་མེད་དུ་མི་རུང་བ་ཅིག་ཆགས་བསྡད་ཀྱི་འདུག་ད་འདི་སྒྲ་སྒྱུར་སྣེ་ཤན་འདི་ཨ་ནི་ང་ཚོའི་གི་ཟླ་བ་2་དང་ཕྱེད་ཀ་ལྷག་ཙམ་ནང་ལ་གྲུབ་པའི་གི་ད་ལྟ་ང་ཚོ་ཅིག་གི་ལས་གཞི་བང་བསྒྲིགས་བསྡད་ཡོད། འདི་ཡིན་པ་ཡིན་ན་ཅིག་གི་དཔལ་ལྡན་སྲིད་སྐྱོང་མཆོག་གི་དབུ་འབྱེད་བཀའ་སློབ་ལམ་སྟོན་ནང་ལོགས་ལ་ཟབ་ཞིང་རྒྱས་པ་གསུངས་སོང་། ང་ཚོ་ད་ལྟ་སྐབས་བབ་ཀྱི་འགྲེམས་སྟོན་འདྲ་བོ་དེ་ཡིན་པ་ཡིན་ན་ང་ཚོའི་སྐད་ཡིག་གཉིས་ནང་ལ་ཆགས་བསྡད་ཡོད། གཙོ་བོ་དེ་ང་ཚོ་བོད་སྐད་དང་ཨ་ནི་དབྱིན་སྐད་ནང་ལ་ཆགས་བསྡད་ཡོད། དེ་ཡིན་དུས་ཨ་ནི་རྒྱ་གར་དང་ད་ལྟ་སོག་པོ་མི་དེ་འདྲས་ཕེབས་དུས་མཚམས་མཚམས་དཀའ་ངལ་འཕྲད་ཀྱི་འདུག་དེ་ཚོ་ཨ་ནི་ང་ཚོ་དཀའ་ངལ་དེ་ཅིག་གི་ཟློག་ཐབས་བྱེད་ཆེད་དུ་ང་ཚོ་གི་ད་སྒྲ་སྒྱུར་སྣེ་ཤན་དེ་མེད་དུ་མི་རུང་བ་བྱས། འདི་ནང་ལོགས་ལ་ང་ཚོས་ད་གཞུག་མ་ཅིག་གི་ཟླ་བ་2་དང་ཕྱེད་ཀ་ནང་འདི་བསྒྲུབས་པ་ཡིན་ན། འདི་ང་ཚོས་ཀྱི་ག་ཞུ་དགོས་རེད། འགྲེམས་སྟོན་ཁང་ལ་ད་དབྱིན་སྐད་དང་བོད་སྐད་མ་ཤེས་མཁན་དེ་ཚོ་ལ་དངོས་གནས་གོ་རྟོགས་སྤེལ་ཐུབ་པའི་ཆེད་དེ་འདྲས་ཅིག་གི་བསམ་བློ་བཏང་བསྡད་ཡོད། ཨ་ནི་དེ་མིན་ང་ཚོ་གི་ད་ཅིག་འཕྲལ་གྱི་གསུམ་པ་ཅིག་ཞུ་བ་ཡིན་ན། ང་ཚོ་ག་ཞུ་ལ་ད་ལྟ་ང་ཚོ་ད་ལོ་22་འདྲ་བོ་ཅིག་ང་ཚོ་འགྲེམས་སྟོན་ཁང་འདི་དབུ་འཛུགས་གནང་ནས་འགྲོ་བསྡད་ཡོད་རེད། འདི་ནང་ལོགས་ལ་ད་ང་ཚོ་གལ་ཆེ་ཤོས་འདི་འགྲེམས་སྟོན་ཁང་འདི་ལ་ཅིག་འདྲ་པར་རྙིང་པ་དེ་འདྲའི་མང་པོ་ཅིག་ང་ཚོ་ད་ཅིག་ང་ཚོ་གི་ད་ཅིག་ག་ཞུ་དགོས་རེད། ནུས་པ་དང་མ་སོན་ནའི་འདྲ་པར་རྙིང་པ་མང་པོ་ཞེ་པོ་ཅིག་ང་ཚོ་གི་གསོག་འཇོག་བྱེད་དང་བྱེད་བཞིན་པ་རེད་ཤག་འདི་ང་ཚོ་གི་འགྲེམས་སྟོན་ཁང་གི་འདྲ་པར་གྱི་བང་མཛོད་འདི་ད་ལྟ་བར་དུ་ང་ཚོ་དྲ་རྒྱའི་ནང་ལ་སྟོན་ཐུབ་ཡོད་མ་རེད། ད་འདི་ང་ཚོ་མ་འོངས་པ་ད་ལོ་གཅིག་ནང་ལོགས་ལ་ང་ཚོ་དམིགས་ཡུལ་འདི་དྲ་རྒྱའི་ནང་ལ་སྟོན་བྱས། འདི་གིས་ག་རེ་ཐུགས་ཕན་གསོས་ཀྱི་རེད་ཞུ་བ་ཡིན་ན། ད་ང་ཚོ་གློག་བརྙན་བཟོ་མཁན་ཡིན་ནའི་རེད། ཡང་ཅིག་ཉམས་ཞིབ་གནང་མཁན་ཡིན་ནའི་ཁོ་རང་ཚོ་གི་འདྲ་པར་འདི་མཐོང་བྱས། ཨ་ནི་རྗེས་ལ་འདྲ་པར་འདི་སྤུས་ཚད་ལྡན་པ་ཅིག་དགོས་ཡོད་ན་ང་རང་ཚོ་ལས་བྱེད་ལ་ཅིག་ག་ཞུ་བ་རེད། འབྲེལ་བ་གནང་བྱས། ཨ་ནི་དེ་འདྲའི་ཕར་ཅིག་ཞབས་ཕྱི་ཞུ་ཐུབ་ཡས་ཅིག་དེ་འདྲའི་ཅིག་ངེད་ཀྱིས་ད་འཆར་གཞི་ཅིག་བསྒྲིགས་བསྡད་ཡོད། ཨ་ནི་དེ་མིན་ད་ཕུགས་ཀྱི་འཆར་གཞི་ཅིག་ཞུ་བ་ཡིན་ན། ད་གལ་ཆེ་ཤོས་ཅིག་ག་ཆགས་ཀྱི་འདུག་ཞུ་བ་ཡིན་ན། ང་ཚོ་འགྲེམས་སྟོན་ཁང་འདི་ད་བར་ང་ཚོ་འགྲེམས་སྟོན་ཁང་ལ་སྲིད་ཇུས་གཏན་འབེབས་ཅིག་མི་འདུག་ལགས། སྲིད་ཇུས་གཏན་འབེབས་ད་དབྱིན་སྐད་ནང་ཞུ་བ་ཡིན་ན་The Tibet Museum Policy/Guideline འདི་ང་ཚོ་དགོས་ཡ་འདི་གལ་ཆེན་པོ་ཞེ་པོ་རེད་ཤག་ད་ང་ཚོ་ད་ལྟ་རྒྱ་ཆེ་བའི་གི་འགྲེམས་སྟོན་ཅིག་གྲུབ་ཡོད་རེད། ཨ་ནི་འདི་ང་ཚོ་རྒྱལ་སྤྱིའི་ནང་ལོགས་ལ་ད་ཅིག་ང་ཚོ་ཅིག་གི་གལ་སྲིད་ཞུ་གཏུག་འདྲ་བོ་ཞིག་གནང་བ་ཡིན་ན། ཁོ་རང་ཚོ་གི་ཅིག་དེང་དུས་དང་མཐུན་པའི་གི་འགྲེམས་སྟོན་ཁང་ཅིག་བཟོ་དགོས་ཡ་འདི་གལ་ཆེན་པོ་རེད་ཅེས་གསུང་གི་རེད། འདི་རེད། ད་འདི་ཡིན་དུས་ང་ཚོས་ད་ཅིག་གི་སྲིད་ཇུས་གཏན་འབེབས་འདི་ང་ཚོས་ཀྱི་ག་ཞུ་བ་རེད། འདི་གནང་བ་ཡིན་ན་ང་ཚོས་མི་རེ་རེ་ངོ་རེ་གི་ནུས་ཤུགས་འོག་ནས་ཨ་ནི་ཅིག་ང་ཚོས་ཀྱི་ཐག་གཅོད་བྱེད་ཡ་མེད་པ་བྱས། སྲིད་ཇུས་ལ་གཟིགས་བྱས། ཨ་ནི་ཅིག་གི་ང་ཚོས་ཀྱི་ཅིག་གི་དུས་ཐུང་འགྲེམས་སྟོན་སྟོན་ཡིན་ནའི་རེད། ཡང་ཅ་དངོས་མཁོ་སྒྲུབ་བྱེད་ཡ་ཡིན་ནའི་རེད། དེ་ཚོ་ཚང་མ་ལ་ཐུགས་ཕན་ཞེ་པོ་ཅིག་གསོས་ས་རེད། ད་ང་ཚོ་འགྲེམས་སྟོན་ཁང་འདི་གལ་སྲིད་ང་ཚོ་ཅིག་གི་ཚན་པ་དང་མ་སོན་ན་ཅིག་གི་ང་ཚོ་དབྱེ་བ་ཕྱེ་བ་ཡིན་ན། ཚན་པ་དང་པོ་འདི་ག་ཆགས་ཀྱི་འདུག་ཞུ་བ་ཡིན་ན། མཁོ་སྒྲུབ་ཀྱི་སྡེ་ཚན་ཅིག་ཆགས་ཀྱི་འདུག་མཁོ་སྒྲུབ་སྡེ་ཚན་ནང་ལོགས་ལ་ད་ང་ཚོ་ཅ་དངོས་ཡིན་ནའི་རེད། ཡང་ཡིག་ཆ་ཡིན་ནའི་རེད། ཡང་ང་ཚོ་པར་རིས་མཁོ་སྒྲུབ་ཀྱི་སྡེ་ཚན་ཅིག་ཆགས་ཀྱི་འདུག་དེ་ནས་མཁོ་སྒྲུབ་བྱས་ཚེ་ཨ་ནི་ད་ལྟ་ང་ཚོ་འདི་ཉར་ཚགས་བྱེད་ཐུབ་ཡས་ཅིག་ར། ཅིག་གི་དུས་ཡུན་རིང་ལ་ཉར་ཚགས་བྱེད་ཐུབ་ཡས་ཅིག་འདི་ང་ཚོ་དབྱིན་སྐད་ནང་ཞུ་བ་ཡིན་ན་Conservation གི་སེག་ཤན་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་གསུམ་པ་འདི་ལ་ད་འདི་ང་ཚོ་ཉར་ཚགས་བྱས་ནས་ཨ་ནི་དུས་ཐུང་པར་རིས་འགྲེམས་སྟོན་ནང་ལ་ཡིན་པ་ཡིན་ནའི་རེད། ཡང་དུས་ཐུང་གི་འགྲེམས་སྟོན་ནང་ལ་ཡིན་ནའི་རེད། དེ་འདྲའི་ཅིག་ནང་ལོགས་ལ་ང་ཚོ་གི་ཅིག་སྤྱི་ཚོགས་ལ་སྟོན་ཐུབ་ཡས་ཅིག་ར། འདི་ང་ཚོ་གི་ཀ་ནེག་ཤན་ལ་ནི། ད་འདི་ང་ཚོ་གི་ཚན་པ་གསུམ་ནང་ལོགས་ལ་ཨ་ནི་སྲིད་ཇུས་གཏན་འབེབས་རེ་རེ་ནང་ལ་ཆགས་པ་ཡིན་ན་གཞུག་མ་མི་སྒེར་གྱི་ཐག་གཅོད་མེད་པ་བྱས། སྲིད་ཇུས་ལ་གཟིགས་བྱས་ཨ་ནི་ཐག་གཅོད་བྱེད་ཡས་ཀྱི་དེ་འདྲའི་ཅིག་གི་ང་ཚོ་ད་ཕུགས་ཐག་རིང་པོ་གི་བསམ་བློ་ཅིག་བཏང་བསྡད་ཡོད། ཨ་ནི་དེ་མིན་ད་ལྟ་ང་ཚོ་འགྲེམས་སྟོན་ཁང་འདི་ཡིན་པ་ཡིན་ན། རྒྱལ་སྤྱིའི་ལྷན་ཚོགས་གསུམ་ནང་ལོགས་ལ་ད་ལྟ་ང་ཚོ་མཉམ་ཞུགས་གནང་དང་གནང་བཞིན་པ་ཡིན། ད་འདི་ང་ཚོ་གང་མང་མང་ཅིག་བཏང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་འདི་གཙོ་བོ་དེ་གང་ཡིན་ཞུ་བ་ཡིན་ན། ད་ང་ཚོ་ད་ལྟ་ཅིག་བོད་ཀྱི་གོ་རྟོགས་དེ་ཚོ་ང་ཚོ་ཅིག་རྒྱལ་སྤྱིའི་སྡིངས་ཆ་ནང་ལོགས་ལ་འགྲེམས་སྟོན་བརྒྱུད་ནས་མར་སྤེལ་དགོས་ཡོད་ན། ཨ་ནི་རྒྱལ་སྤྱིའི་ལྷན་ཚོགས་གང་མང་མང་ནང་ལ་ ཕེབས་ཐུབ་ཡས་དེ་གལ་ཆེན་པོ་རེད་ཤག་ཨ་ནི་གཉིས་པ་དེ་ལ་ང་ཚོ་ལས་བྱེད་ཀྱི་ཅིག་ག་ཞུ་དགོས་རེད། ཁོ་རང་ཚོ་གི་ཐོས་རྒྱ་མཐོང་རྒྱ་གལ་སྲིད་ཡར་རྒྱས་བཏང་དགོས་ཡོད་ན། ཨ་ནི་རྒྱལ་སྤྱིའི་འགྲེམས་སྟོན་ནང་ལོགས་ལ་ཕེབས་བྱས། ཨ་ནི་གཞན་པ་མཉམ་དུ་ཅིག་བསམ་བློ་བརྗེ་ལེན་བྱས་བྱས། ཨ་ནི་ང་ཚོ་ཐོས་རྒྱ་མཐོང་རྒྱ་ཡར་གོང་འཕེལ་བཏང་ཡ་དེ་འདྲས་ཅིག་གི་ང་ཚོ་ད་འཆར་གཞི་མ་འདྲ་བ་དེ་འདྲས་ཅིག་ཆགས་བསྡད་ཡོད་ལགས། ལགས་སོ། བསྟན་འཛིན་སྟོབས་ལྡན་ལགས་ཡིན་པ་ཡིན་ན་བོད་ཀྱི་འགྲེམས་སྟོན་ཁང་གི་ད་འགན་འཛིན་གསར་པ་ཆགས་ཀྱི་ཡོད་རེད། ལས་འཁུར་བཞེས་ནས་ད་ལྟ་དུས་ཡུན་རིང་པོ་ཕྱིན་ཡོད་མ་རེད། ད་ལྟ་བར་དུ་ཡང་མྱོང་ཚོར་ག་རེ་བྱུང་སོང་བས་ལགས། ད་རེད། མྱོང་ཚོར་ད་དམིགས་བསལ་གྱི་མྱོང་ཚོར་མ་འདྲ་བ་དེ་འདྲ་གང་ཡང་བྱུང་མ་སོང་། གང་ཡིན་ཞུ་བ་ཡིན་ན། 2017་ནས་2017་གྱི་ལོ་མཇུག་ལ་ང་དེ་འགྲེམས་སྟོན་གྱི་དམིགས་བསལ་ད་ལྟ་འགྲེམས་སྟོན་གསར་པའི་གི་ལས་འཆར་ལ་བདམས་ཐོན་བྱུང་བྱས། དེ་ནས་ཨ་ནི་ད་བར་དུ་ཅིག་འགྲེམས་སྟོན་གསར་པའི་གི་ལས་འཆར་ནང་ལོགས་ལ་ཅིག་འགོ་བཙུགས་ནས་བྱས་ནས་མཉམ་དུ་ཡོད་དུས། ཨ་ནི་འགྲེམས་སྟོན་གྱི་ད་ལྟ་མདོ་འཛིན་པ་ཡིན་པ་ཡིན་ནའི་རེད། ཡང་འགྲེམས་སྟོན་གྱི་ཁྱད་ལས་པ་ཡིན་ནའི་རེད། ཡང་འགྲེམས་སྟོན་གྱི་ནང་དོན་བཀོད་སྒྲིག་པ་ཡིན་པ་ཡིན་ནའི་རེད། ཚང་མ་མཉམ་དུ་འབྲེལ་བ་དམ་ཟབ་ཅིག་བྱུང་ཡོད་པའི་གི་རྐྱེན་བྱས། ཅིག་མ་འོངས་པ་ཡང་དཀའ་ངལ་དེ་འདྲ་གང་ཡང་དམིགས་བསལ་འཕྲད་ཀྱི་རེད་བསམ་གྱི་མི་འདུག་ཡིན་པ་ཡིན་ནའི་ད་ག་ཞུ་དགོས་རེད། ཅིག་གི་འགན་འཛིན་ཆགས་བྱས་ད་ལས་གནས་གསར་པ་ཅིག་ག་རེ་འདུག་ཞུ་བ་ཡིན་ན། ཅིག་གི་འཛིན་སྐྱོང་གི་ལས་གནས་ཅིག་གསར་པ་ཅིག་ཆགས་བསྡད་ཀྱི་འདུག་འདི་ཡིན་པ་ཡིན་ན་ང་རང་གི་ཅིག་གི་ག་ཞུ་དགོས་རེད། འདས་པའི་གི་ཉམས་མྱོང་དང་སློབ་སྦྱོང་འདི་འཛིན་སྐྱོང་རང་གི་ཐོག་ལ་ཨ་ནི་བྱས་ཡོད་དུས། ད་ད་ལྟ་བར་དུ་དཀའ་ངལ་གང་ཡང་འཕྲད་མ་སོང་། མ་འོངས་པ་ཡིན་པ་ནས་དཀའ་ངལ་ཆེན་པོ་ཞེ་དྲག་འཕྲད་ཀྱི་རེད་བསམ་གྱི་མི་འདུག་ལགས། ལགས་སོ། ཨ་ནི་ད་ལོ་ལྟར་ཕྱི་ཟླ་ལྔ་པའི་གི་ཚེས་པ་18་ཉིན་ཀ་ལ་ཡ་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་བྱས་བྱས་སྲུང་བརྩི་གནང་གི་འདུག་ད་ལོའི་གི་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་གི་བརྗོད་གཞི་དེ་ཨིན་སྐད་ཐོག་ལ་ཞུ་བ་ཡིན་ན་The Power of Museums། འགྲེམས་སྟོན་ཁང་གི་ནུས་པ་བྱས་བྱས་དེ་འདྲའི་གཏན་འབེབས་ཤིག་གནང་ཤག་དེ་བྱེད་དུས་འགྲེམས་སྟོན་ཁང་ལ་ཡ་རྩ་བའི་གི་ནུས་པ་ག་རེ་དང་ག་རེ་ཡོད་རེད། ཨ་ནི་འདི་དང་མཉམ་དུ་ད་ད་ལན་གྱི་ཉིན་མོ་འདི་ཨ་ནི་ཁྱེད་ཚོ་ངོས་ནས་ག་འདྲ་འདྲ་ཅིག་སྲུང་བརྩི་གནང་རྩིས་ཡོད། ལགས་རེད། ད་ང་ཚོས་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་གི་ལས་འཆར་འདི་མ་ཞུས་གོང་ནས་ད་ང་ཚོས་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་འདི་ག་འདྲས་བྱུང་ཡོད་མེད་ཀྱི་བྱུང་རིམ་ཅིག་ཏོག་ཙམ་ཞུས་ན་བསམ་སོང་ར། འདི་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་འདི་རྒྱལ་སྤྱིའི་འགྲེམས་སྟོན་ལྷན་ཚོགས། International Council of Museum། འདི་གིས་ཐོག་མར་ཅིག་དབུ་འཛུགས་གནང་བ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་རྒྱལ་སྤྱིའི་འགྲེམས་སྟོན་ལྷན་ཚོགས་འདི་ཨ་ནི་1946་ལ་ཨ་ནི་པེ་རིས་ལ་དབུ་འབྱེད་གནང་བ་ཅིག་ཆགས་བསྡད་ཀྱི་འདུག་དེ་ནས་1977་ལ་ཨ་ནི་ཁོ་རང་ཚོ་གིས་ད་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་ཐོག་མ་དེ་འགོ་བཙུགས་བྱས་ད་བར་ཅིག་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་སྐབས་45་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་འདི་རྒྱལ་སྤྱིའི་འགྲེམས་སྟོན་ལྷན་ཚོགས་ཆེ་ཤོས་ཅིག་གང་བྱས་ནས་རེད་ཞུ་བ་ཡིན་ན། འདི་ནང་ལོགས་ལ་རྒྱལ་ཁབ་141་གིས་མཉམ་ཞུགས་བྱས། ཨ་ནི་འདི་ནང་ལོགས་ལ་ཚོགས་མི་4000་ལྷག་ཙམ་ཅིག་འདུག་ད་ང་རང་ཚོ་འགྲེམས་སྟོན་ཁང་འདྲ་བོ་ཡིན་པ་ཡིན་ན། རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་སྲུང་བརྩི་འདི་ཐོག་མར་2015་ནས་ང་ཚོ་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་སྲུང་བརྩི་བྱེད་དང་བྱེད་མུས་ཅིག་རེད་ཤག་ད་འདི་ནང་ལོགས་ལ་ང་ཚོ་གི་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་ལོ་ལྟར་ད་ཁོ་རང་ཚོ་གི་བརྗོད་གཞི་ཅིག་གནང་བསྡད་ཀྱི་ཡོད་རེད། ཨ་ནི་འོང་དེ་མཐུན་པའི་གི་ང་ཚོ་མཁས་དབང་དང་ཨ་ནི་གྲོས་བསྡུར་ཅིག་གནང་དང་གནང་བཞིན་པ་རེད་ཤག་ཨ་ནི་དེ་དུས་ང་ཚོ་སྐུ་མགྲོན་གཙོ་བོ་དེ་ཚོ་ཕལ་ཆེར་སློབ་ཕྲུག་དང་ཨ་ནི་རྡ་སར་རྟེན་གཞི་བྱས་པའི་གི་འགྲེམས་སྟོན་ཁང་གཞན་པའི་གི་ཅིག་དོ་དམ་པ་དེ་ཚོ་ཅིག་གདན་འདྲེན་ཞུས་བྱས། ཨ་ནི་ཨེ་འདྲ་ཅིག་གི་ང་ཚོ་ཅིག་ག་ཞུ་བ་རེད། རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་སྲུང་བརྩི་སྔོན་མ་ཡིན་ན་ཨེ་འདྲ་བྱས་བཞག་གི་འདུག་ཕལ་ཆེར་དུ། ད་ད་ལོ་ཡིན་པ་ཡིན་ན་ང་ཚོ་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་གི་སྲུང་བརྩི་དེ་ལ་གཙོ་བོ་ང་ཚོ་ག་ཞུ་བ་རེད། དྲ་ཐོག་སྐོར་སྐྱོད་འགྲེམས་སྟོན་ད་ལྟ་Virtual Tour དེ་དབུ་འབྱེད་གནང་ཡ་བྱས། གཉིས་པ་དེ་ལ་ང་ཚོ་གི་དུས་ཐུང་པར་རིས་འགྲེམས་སྟོན་ཅིག་ད་ལྟ་ང་ཚོ་ད་ཐུན་མོང་གི་འགྲུལ་བཞུད་ལ་ནི་དེ་ཅིག་ང་ཚོས་དབུ་འབྱེད་གནང་ཡ་ཡིན། ལགས་སོ། ངས་དྲི་བ་ཞུ་ཡ་མཐའ་མ་དེ་འདི་ཡིན། ད་རྡ་རམ་ས་ལ་ལ་ཡ་དངོས་སུ་འགྲེམས་སྟོན་ཁང་ལ་གཟིགས་ག་ལ་ཕེབས་མ་ཐུབ་མཁན་ཚོ་ལ་ཡ་རྣམ་པ་ཚོས་ཀྱི་ད་ཅིག་དྲ་ཐོག་ནས་ཡ་དེ་འདྲའི་གཟིགས་ཐུབ་ཡ་གི་དེ་འདྲའི་ཅིག་མཐུན་རྐྱེན་བསྐྲུན་གནང་གི་ཡོད་ས་རེད། འདི་དང་མཉམ་དུ་ད་དུས་རྒྱུན་དུས་ཐུང་གི་འགྲེམས་སྟོན་བྱེད་ཆེད་ཡང་དེ་འདྲའི་ཡང་གོ་སྒྲིག་གནང་བསྡད་ཀྱི་ཡོད་རེད། འདིའི་སྐོར་ལ་ཡང་ངོ་སྤྲོད་སྙིང་བསྡུས་ཤིག་གནང་དང་། རྩ་བའི་གི་ད་ལྟའི་གི་ཨ་ནི་དྲ་ཐོག་གི་འགྲེམས་སྟོན་དེ་ཡིན་པ་ཡིན་ན། ད་ལྟ་དངོས་སུ་དེ་ལ་ཡོད་པ་དེ་ཆ་ཚང་དྲ་ཐོག་ནས་གཟིགས་ཡ་ཡོད་པ་ཡིན་ན་ག་འདྲ་ཡིན་པ་ཡིན་ན། ལགས་རེད། ད་ད་ལྟ་སྐབས་45འི་གི་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོའི་ཅིག་གི་བརྗོད་གཞི་འདི་འདི་ཉིད་ལ་པད་མ་ལགས་ཀྱིས་ཞུས་པ་ནང་བཞིན་རེད། ད་འགྲེམས་སྟོན་གྱི་ནུས་སྟོབས་ལ་ནི་དེ་འདྲ་འདྲ་བོ་ཆགས་བསྡད་འདུག་འདིའི་ནང་ལོགས་ལ་ཡི་ཁོ་རང་ཚོ་གི་ནང་ཚན་མ་འདྲ་བ་གསུམ་འདྲ་བོ་ཅིག་གི་བརྗོད་གཞི་འདྲ་བོ་ཅིག་ཕུལ་བཞག་ད་དང་པོ་འདྲ་བོ་ཅིག་ཡིན་པ་ཡིན་ན། འགྲེམས་སྟོན་འདི་གི་རྒྱུན་འཛིན་ལ་ནི་ད་Sustainability ལ་ནི་དབྱིན་སྐད་ནང་ཞུ་བ་ཡིན་ན། དེ་འདྲའི་ཅིག་གི་ཁོ་རང་ཚོ་གི་བརྗོད་གཞི་ནང་ཚན་ཅིག་ཆགས་བསྡད་ཀྱི་འདུག་གཉིས་པ་འདྲ་བོ་ཡིན་པ་ཡིན་ན། ཅིག་གི་དྲ་ཐོག་བརྒྱུད་བྱས་ཨ་ནི་གསར་གཏོད་ག་འདྲས་གནང་གི་ཡིན་མེད་ལ་ནི། ད་Innovation through Digitization ལབ་དེ་འདྲ་འདྲ་བོ་ཅིག་ན་ཁོ་རང་ཚོ་གི་ཅིག་གི་ནང་གསེས་གཉིས་པ་ཆགས་བསྡད་འདུག་གསུམ་པ་ཡིན་པ་ཡིན་ན་སློབ་སྦྱོང་གི་བརྒྱུད་བྱས་ཨ་ནི་སྤྱི་ཚོགས་འཕེལ་རིམ་ལབ་ནས་དེ་འདྲ་ཞིག་རེད་ཤག Development of Society through Education ལབ་ནས་དེ་འདྲ་གསུམ་ཆགས་བསྡད་འདུག་ད་ང་ཚོས་ཀྱི་ད་ལོའི་གི་ལས་རིམ་འདི་འདི་གསུམ་ཀ་ནང་ལ་དངོས་གནས་ཏག་ཏག་ཅིག་རན་པོ་ཅིག་བསྡད་ཀྱི་འདུག་བསམ་གྱི་འདུག་གང་ཡིན་ཞུ་བ་ཡིན་ན། འདི་ངས་ཞུ་བ་ནང་བཞིན་རེད། ང་ཚོ་ད་ཅིག་དྲ་ཐོག་སྐོར་སྐྱོད་འགྲེམས་སྟོན་ལབ་ཡ་ཅིག་ཡོད་རེད་བ། འདི་ང་ཚོ་ད་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ང་ཚོ་འགྲེམས་སྟོན་ཁང་གཅིག་པུ་མེད་པ། ད་ལྟ་ང་ཚོ་ད་གཡས་གཡོན་དུ་འགྲེམས་སྟོན་ཁང་བཞི་ད་ལྟ་ཐུབ་པ་ཡོད་རེད། དེ་ཚོ་ཚང་མ་གི་དྲ་ཐོག་བརྒྱུད་བྱས་ང་ཚོ་གི་འགྲེམས་སྟོན་གཟིགས་འབུལ་གནང་ཡ་ཅིག་ང་ཚོ་གི་ལས་རིམ་བསྒྲིགས་བསྡད་ཡོད། ད་འདི་ནང་ལ་དཔེ་ཆ་བཞག་པ་ཡིན་ན་བོད་གཞུང་ཟློས་གར་ཚོགས་པ་ཡོད་རེད། ཨ་ནི་དེ་ནས་ང་ཚོ་དཔེ་མཛོད་བྱས། ཨ་ནི་སྨན་རྩིས་ཁང་བྱས། ཨ་ནི་ནོར་བུ་གླིང་ག་དེ་ཚོ་ཚང་མ་ང་ཚོ་དྲ་ཐོག་བརྒྱུད་བྱས་ཨ་ནི་མི་མང་ལ་གཟིགས་འབུལ་གནང་ཡ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ད་འདི་ཡིན་པ་ཡིན་ན་ང་ཚོ་ད་ལྟ་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་གི་བརྗོད་གཞི་གཉིས་པ་དང་ཅིག་དྲ་ཐོག་བརྒྱུད་བྱས་གསར་གཏོད་ལབ་དེ་འདི་ངས་ཡིན་པ་ཡིན་ན་ད་བོད་པའི་གི་སྤྱི་ཚོགས་ནང་ལ་གསར་པ་བྱས་ཨ་ནི་ཅིག་གི་ཐེངས་མ་དང་པོ་ཅིག་ཆགས་བསྡད་ཀྱི་རེད་བསམ་གྱི་འདུག་དེ་མིན་ང་ཚོ་གི་ད་ལྟ་ང་རང་ཚོ་འགྲེམས་སྟོན་ཁང་གི་ཨ་ནི་དྲ་ཐོག་སྐོར་སྐྱོད་འགྲེམས་སྟོན་འདི་ནང་ལོགས་ལ་གལ་སྲིད་ཅིག་གི་དྲ་ལམ་ཐོག་ནས་མི་ཅིག་ཕེབས་པ་ཡིན་ན། འདི་ནང་ལོགས་ལ་ད་ཅིག་དངོས་སུ་ཕེབས་པ་དང་ད་ལྟ་དྲ་ལམ་བརྒྱུད་ནས་ཕེབས་མཁན་ལ་ཁྱད་ཆོས་གཙོ་བོ་ཅིག་ག་རེ་ཡོད་ཞུ་བ་ཡིན་ན། འདི་ནང་ལོགས་ལ་ང་ཚོས་ཀྱི་ནང་ཚན་10་འདི་དྲི་བ་དྲིས་ལན་38་ཐོག་ནས་ཨ་ནི་ཅིག་ག་ཞུ་དགོས་རེད། ནང་ཚན་འདི་ཚོ་གསལ་ཁ་སྤྲད་ཡ་ཅིག་དེ་འདྲ་ཅིག་ང་ཚོ་ད་བསྐྲུན་བཞག་ཡོད། ཨ་ནི་དེ་ཡིན་པ་ཡིན་ན་ཅིག་སོ་སོའི་སྐད་ཡིག་གཅིག་གཅིག་པུ་ཅིག་མེད་པ་བྱས། སྐད་ཡིག་བཞིའི་ནང་ལོགས་ལ་ཁོ་རང་ཚོ་དྲི་བ་དྲིས་ལན་བྱེད་ཐུབ་ཡ་ཡོད་རྒྱུ་དེ་འདྲ་ཅིག་ཆགས་བསྡད་ཡོད། ལགས་སོ། སྐད་ཡིག་བཞི་དེ་ག་རེ་ག་ཡིན། སྐད་ཡིག་བཞི་དེ་བོད་སྐད་བྱས། དབྱིན་སྐད་བྱས། ཧིན་དི་སྐད་བྱས། ཨ་ནི་རྒྱ་སྐད། དེ་འདྲའི་ནང་ལ་ང་ཚོ་གི་ད་ནང་ལོགས་ཤིག་བཟོས་བྱས། ད་འདི་ང་ཚོ་གི་ད་ལྟ་ནང་ཚན་གསུམ་པ་འདི་ཅིག་ག་ཞུ་དགོས་རེད། སློབ་སྦྱོང་གི་བརྒྱུད་བྱས་ཨ་ནི་སྤྱི་ཚོགས་འཕེལ་རིམ་ལབ་ཡ་དེ་འདི་དང་ཏག་ཏག་ཅིག་བསྡད་ཀྱི་འདུག་བསམ་གྱི་འདུག་ལགས། ཨ་ནི་དེ་མིན་དུས་ཐུང་པར་རིས་འགྲེམས་སྟོན། ང་ཚོ་ཅིག་དུས་ཐུང་པར་རིས་འགྲེམས་སྟོན་འདི་ངས་ཞུ་བ་ནང་བཞིན་རེད། ད་ང་ཚོ་ཐུན་མོང་གི་འགྲུལ་བཞུད་ལབ་དེ་འདི་ང་ཚོ་པར་རིས་ཀྱི་ལམ་ནས་ང་ཚོ་གི་ཅིག་དུས་ཐུང་པར་རིས་ཅིག་ང་ཚོ་གིས་དབུ་འབྱེད་གནང་ཡ་ཡིན། འདི་འདྲ་བོ་ཡིན་པ་ཡིན་ན་ད་ལྟ་ང་ཚོ་རྒྱལ་སྤྱིའི་ལྷན་ཚོགས་Site of Conscience ལབ་ནས་ཁོ་རང་ཚོ་གི་ཨེ་ཤ་ཡ་གི་ཁུལ་གྱི་ད་ང་ཚོ་རྒྱལ་ཁབ་བརྒྱད་ཀྱི་ཨ་ནི་ཚོགས་མི་12་ཀྱིས་གྲུབ་བཞག་པའི་གི་ང་ཚོ་པར་རིས་འགྲེམས་སྟོན་ཅིག་ཆགས་བསྡད་ཡོད། འདི་གི་ད་ང་ཚོ་འགྲེམས་སྟོན་གྱི་མདོ་འཛིན་པ་ཞུ་ར། ཀུ་རེ་ཊར་འདི་ཨ་ནི་ཤྲི་ལང་ཀ་ནས་ཡིན་པའི་ར་དྷི་ཀ་ཧི་ཏི་ར་ཅི་ཁོ་རང་འདྲ་བོ་ཆགས་བསྡད་ཡོད། ཨ་ནི་ད་འདི་ང་ཚོ་གི་དེ་དུས་ང་ཚོ་ད་དབུ་འབྱེད་གནང་ཡ་བྱས། འདི་མཉམ་དུ་ང་ཚོ་དེབ་འདི་ཅིག་ག་ཞུ་དགོས་རེད། རིན་མེད་ཐོག་ནས་ཨ་ནི་མི་མང་ལ་ཕུལ་ཡ་ཡིན། ཨ་ནི་མི་མང་གང་མང་མང་ཕེབས་ཡ་གི་རེ་བ་ཡོད། ལགས་སོ། ཐེངས་འདི་གི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་དེ་དེ་ལ་ཡང་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོ་ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་། བསྟན་འཛིན་སྟོབས་ལྡན་ལགས། ང་ཚོའི་བཅར་འདྲི་དང་ལེན་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།